གསར་འགྱུར་ངོ་སྤྲོད་ཞུ་རྒྱུ། ད་ལྟ་རང་ཨ་རིའི་ནིའུ་ཡོག་གི་ཁུན་སི་ཇག་སན་ཧའི་ས་གནས་སུ་བོད་རིགས་སྤྱི་མཐུན་ཚོགས་པ་སོགས་ས་གནས་གནད་ཡོད་ཚོགས་པ་ཁག་གིས་སྣེ་ཁྲིད་དེ། ཉེ་ཆར་བོད་ནང་ལ་བོད་དོན་ཆེད་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ནས་སྐུ་ལུས་མེར་སྲེག་གནང་མཁན་རྣམས་ཀྱི་ཆེད་དུ། ས་གནས་མི་མང་ནས་མར་མེ་ཁྲོམ་སྐོར་གྱི་ཞི་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་སོང་། གུས་པ་གནས་ཚུལ་མཁོ་གཏོང་བ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བློ་དགའ་ཡིན། དེ་རིང་ནི་ཕྱི་ལོ་2022ལོའི་ཕྱི་ཟླ་4པའི་ཚེས་3རེས་གཟའ་ཉི་མ་རེད། ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་ད་ལྟ་བར་དུ་ང་རང་ཚོ་བོད་མི་ས་ཡ་6གི་བདེ་སྐྱིད། བོད་རྒྱལ་ཁབ་ཀྱི་རང་བཙན་སླར་གསོ་དང་རང་དབང་སླར་གསོའི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་ལས་འདས་པ་ཅིག་གིས་བློས་གཏོང་གནང་ཡོད་རེད། སོང་ཙང་ད་ལྟ་ང་ཚོའི་མིག་གི་མདུན་རང་ལ་ཡང་ཡོད་པའི་རྒྱལ་གཅེས་དཔའ་བོ་བཀྲ་ཕུན་ལགས་དང་ཚེ་རིང་ལགས་རེད། ཁོ་རང་གཉིས་ཀྱིས་གཙོས་པའི་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་ཡང་ངག་བཅད་ཀྱི་ཐོག་ནས། The loss of our nations. The countless of Tibetans have been